ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ལོ་རེ་རེ་ཡི་སྤྱི་ཟླ་5་པའི་ཚེས་3་ཉིན་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཡིན་པ་དང་། ཉིན་མོ་དེ་དང་བསྟུན་གྱིས་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་གསར་འགོད་རང་དབང་སྲུང་སྐྱོབ་ཀྱི་གལ་གནད་དང་དེ་ཡི་དགེ་མཚན། དེ་བཞིན་རྒྱ་ནག་དང་ཧོང་ཀོང་། བོད་ཕྱི་ནང་གཉིས་ཀྱི་གསར་འགོད་རང་དབང་གི་གནས་སྟངས་སོགས་ཀྱི་སྐོར་ནས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་ལྷན་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཐོག་མར་སྐུ་ངོ་ལགས་ང་ཚོའི་ཀུན་གླེང་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ད་སྤྱི་ཟླ་5་པའི་ཚེས་3་ཉིན་དེ་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཡིན་པ་དང་། ཉིན་མོ་དེ་ལ་ད་འཛམ་གླིང་ས་ཕྱོགས་གང་ས་ནས་ལོ་རྟག་པར་སྲུང་བརྩི་ཞུ་གི་ཡོད་རེད། ཐོག་མ་དེ་ལ་ད་སྐུ་ངོ་ལགས་ནས་གསར་འགོད་རང་དབང་ཞེས་པ་དེ་ག་འདྲ་ཞིག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། དེ་གི་དགེ་མཚན་ལ་མ་སོང་ན་ག་འདྲ་ཡོད་རེད། དེའི་སྐོར་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ལགས་ལགས་སོ། ད་རེས་ཉེ་ཆར་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དེ་སྲུང་བརྩི་བྱས་པ་རེད། ཨ་ནི་དེ་སྤྱིར་བཏང་ད་ལོ་ལྟར་རེ་བཞིན་སྲུང་བརྩི་བྱེད་ཡག་གི་ག་ཚོད་རེད། ཉིན་མོ་ཆགས་བསྡད་ཡོད་རེད་པ། ད་ཡིན་ན་འཛམ་བུ་གླིང་ནང་ལ་སྲུང་བརྩི་བྱེད་ཡག་གི་དུས་དྲན་མང་པོ་ཡོད་རེད། ཧ་ལམ་བདུན་ཕྲག་རེ་ལ་གལ་ཆེ་རེ་རེ་ཡོད་ཀྱི་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་གསར་འགོད་པའི་རང་དབང་འདི་གནད་འགག་ཆེན་པོ་ཡིན་པ་དེ་ད་འཛམ་བུ་གླིང་ལུང་པ་མང་པོ་ཅིག་ནང་ལ་ངོ་སྤྲོད་གསར་པ་ཅིག་སླེབས་ཀྱི་ཡོད་འདྲ། རྒྱུ་མཚན་དེ་ག་རེ་རེད་ཟེར་ན། གཅིག་ནས་ལུང་པ་མང་པོའི་ནང་ལ་གསར་འགོད་པའི་རང་དབང་འདི་ཕྲན་བུ་ཉུང་རུ་འགྲོ་གི་ཡོད་པ། གཞུང་ཁ་ཤས་དམ་དྲག་ཆེ་རུ་འགྲོ་གི་ཡོད་པའི་གནད་དོན་གཅིག་ཆགས་ཡོད་རེད། གཉིས་ནས་དེང་སང་དྲ་རྒྱའི་ཐོག་ལ་ད་སྔར་དང་མི་འདྲ་གསར་འགྱུར་བརྒྱུད་ལམ་ད་གྲངས་ཀ་མེད་པ་བཟོ་རེད། ད་མི་སྒེར་གཅིག་གིས་ཡིན་ནའི་གསར་འགྱུར་བཟོ་ཐུབ་ཀྱི་རེད། ཚོགས་པ་སྐྱིད་སྡུག་གིས་བཟོ་གི་རེད། ཁོས་གསར་འགྱུར་བརྒྱུད་ལམ་མང་པོ་ཡོད་ཙང་ད། གསར་འགྱུར་ག་གི་ཁུངས་ལྡན་ཡིན་པ། ག་གི་ཁུངས་ལྡན་མིན་པ། ག་གི་སྤྱིར་བཏང་སོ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 འི་དགའ་མོས་ཀྱི་དྲིལ་བསྒྲགས་ཡིན་པ། འདི་འདྲས་ཀྱི་གླེང་སློང་མང་པོ་ཡོད་ཙང་ད་རང་དབང་ཅན་གྱི་གསར་འགྱུར་ལས་ཁང་དེ་ཚོ་གནད་འགག་ཆེན་པོ་ཡོད་པའི་ཡང་ད་རྒྱུ་མཚན་གསར་པ་ཅིག་མཐོང་གི་ཡོད། ལགས་སོ། ད་ཨ་རིའི་རླུང་འཕྲིན་ཁང་དེ་ལ་ཆ་མཚོན་ནས་བཤད་ན་ད་ཨ་རིའི་གཞུང་གིས་ཐད་ཀར་འགྲོ་སོང་བཏང་གི་ཡོད་རེད། བྱས་ཙང་ད་ཨ་རིའི་རླུང་འཕྲིན་ཁང་དེ་ཡང་ད་རྒྱ་ནག་གཞུང་འབྲེལ་གསར་ཁང་ནང་བཞིན་ད་ཨ་རིའི་གཞུང་གི་དྲིལ་བསྒྲགས་ལག་ཆ་ཅིག་དང་ཡང་ན་ཅིག་གསར་འགོད་པ་སོ་སོ་ལ་ཅིག་རང་དབང་མེད་པ་ཞིག་ལ་ངོས་འཛིན་གནང་མཁན་ཡོད་སྲིད་པ་རེད་བསམ་གྱི་འདུག་སྐུ་ངོ་ལགས་ནས་ད་ཨ་རིའི་རླུང་འཕྲིན་ཁང་གི་ཅིག་གསར་འགོད་རང་དབང་གི་གནས་སྟངས་སྐོར་ནས་ངོ་སྤྲོད་ཅིག་གནང་དང་། ད་དེ་རེད། ནམ་རྒྱུན་གཞུང་གིས་འགྲོ་སོང་བཏང་པའི་ཨ་ནི་གསར་འགོད་ལས་ཁུངས་དེ་ཚོ་མང་ཆེ་མི་སོ་སོའི་གཞུང་དང་ཨ་ནི་སོ་སོའི་ལུང་པའི་དྲིལ་བསྒྲགས་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཁོའི་ཆབ་སྲིད་ཟེར་ནས་མི་འདུག་ལྟ་བ་དེ་ཚོ་ཤུགས་ཆེན་པོ། འདིའི་ནང་ནས་འཛིན་སྐྱོང་གི་སྐབས་ད་སྲིད་བློན་སྲིད་འཛིན་སུ་ཁེལ་བ་ཡིན་ནའི་འདི་ཨ་ནི་བས་ད་ག་རེ་ཟེར་དགོས་རེད། དྲིལ་བསྒྲགས་ཤུགས་ཆེན་པོ་བྱེད་པ་རེད། ད་ཨ་རིའི་གཞུང་གི་དྲིལ་བསྒྲགས་འདི་ད་ལྟ་ང་ཚོ་བོད་སྐད་སྡེ་ཚན་དེ་ཨ་རིའི་རླུང་འཕྲིན་ཁང་ཁོངས་གཏོགས་རེད་པ། Voice of America། ཁོས་འདིའི་གནས་སྟངས་འདི་ཡང་ཏོག་ཙམ་མི་འདྲ་ཅིག་འདུག་རྩ་བའི་ཨ་རིའི་གཞུང་གི་དྲིལ་བསྒྲགས་ཡིན་པ་ལ། ཐོག་མར་བཙུགས་དུས་ནས་དམིགས་ཡུལ་གཙོ་བོ་དེ་ཨ་ནི་ཕྱིའི་གསར་འགྱུར་གྱི་གོ་སྐབས་མེད་པའི་ལུང་པའི་ནང་ལ་ཨ་ནི་རྒྱལ་སྤྱིའི་གསར་འགྱུར་ག་རེ་ཟེར་རེད། ད་དྲང་བདེན་གྱི་གསར་འགྱུར་བཀྲམ་ཡག་ཨ་ནི་འདིའི་ཞོར་ལ་ཨ་མི་རི་ཀའི་ལུང་པའི་གནས་སྟངས་སྐོར་ངོ་སྤྲོད། ཨ་མི་རི་ཀའི་ལུང་པའི་ནང་གནས་སྟངས་ངོ་སྤྲོད་ཟེར་དུས་ཨ་མི་རི་ཀའི་ནང་གནས་ཚུལ་ཡག་སྡུག་ཚང་མ་བསྟན་དགོས་ཀྱི་ཡོད་པ། ཨ་ནི་ཆབ་སྲིད་ཀྱི་གནད་དོན་བཤད་པ་ཡིན་ནའི་ཕྱོགས་ཕན་ཚུན་གཉིས་ཆར་གྱི་གནས་ཚུལ་བཤད་ཡ་ཡོད་པ། ཁོས་འདུག་སེ་བྱས་བྱས་བྱེད་དུས་རྩ་བའི་མི་ཨ་རི་གཞུང་གིས་འགྲོ་སོང་བཏང་གི་ཡོད་རེད་དེ། ཡང་ཨ་རི་གཞུང་གི་དྲིལ་བསྒྲགས་ཁོ་ན་བྱས་ན་འགྲིག་གི་མ་རེད་ཟེར་བྱས་ངག་བཅད་གཏོང་བ། ཁོ་དེ་འདྲ་ཡིན་ཙང་ཨ་རིའི་རླུང་འཕྲིན་ཁང་འདི་ནང་ལ་ད་ལྟ་ལས་བྱེད་ཚོ་ཚང་མ་firewall ཟེར་ཡ་ཅིག་གི་ད་མེའི་རྩིག་པ་ཟེར་བ་རེད། ད་རྩིག་པ་དང་མེ་ཟེར་དུས་ད་ག་རེ་ཟེར་བ་རེད་ཟེར་ན། ལས་བྱེད་རླུང་འཕྲིན་ཁང་གི་ལས་བྱེད་སུ་འདྲ་ཅིག་ཡིན་ནའི་ཨ་རི་གཞུང་གི་ལས་བྱེད་ཆེ་ཆུང་སུ་འདྲ་ཅིག་གིས་བཀོད་པ་བཏང་བ་ཡིན་ནའི་འདྲ། བསླབ་བྱ་བརྒྱབ་པ་ཡིན་ནའི་འདྲ། ལམ་སྟོན་བྱས་པ་ཡིན་ན་གསར་འགྱུར་བྲིས་སྟངས་སྐོར་རྩ་བ་ཉིད་ནས་ཉན་ཆོག་གི་མ་རེད། ལམ་སང་མེའི་རྩིག་པ་ནང་བཞིན་བྱས་བྱས་ས་མཚམས་ཟིན་དགོས་རེད་ཟེར་བྱས་དེ་འདྲ་བཤད་ཡོད་རེད། ཁོ་དེ་འདྲ་ཡིན་ཙང་ཨ་རིའི་རླུང་འཕྲིན་ཁང་འདི་རྒྱལ་སྤྱིའི་གནས་ཚུལ་དང་ཨ་རིའི་གསར་འགྱུར་མར་འགྲེམས་སྤེལ་བྱེད་ཀྱི་ཡོད་རེད་དེ། ཆབ་སྲིད་ཀྱི་ལྟ་བ་དེ་ལམ་སང་དེ་ནང་བེད་སྤྱོད་གཏང་གི་མེད་ཟེར་བྱས་འདི་གནད་འགག་ཆེན་པོ་བརྩི་བར་ཁོ་འདི་ཁྱད་པར་དེ་ང་ཚོས་ཁྱད་པར་བརྩི་ས་དེ་དཔེར་ན་རྒྱ་ནག་དང་ཨུ་རུ་སུ་ལ་བརྩི་དགོས། འདི་ནང་ནས་ད་ལྟའི་དུས་ཚོད་དེ་རྒྱ་ནག་གཙོ་བོ་བརྩི་དགོས་རེད། དཔེར་ན་ཤིན་ཧྭ་དང་དེ་ཚོ་ནང་རྒྱ་མིའི་གསར་འགྱུར་བཀོད་དགོས་རེད་པ། གསར་འགྱུར་བཀོད་སྟངས་ལྟ་བ་འཛིན་སྟངས་ ཨ་ནི་བསམ་ཚུལ་བཤད་སྟངས་ཚང་མ་གུང་ཁྲན་ཏང་དང་རྒྱ་ནག་གཞུང་གི་སྲིད་ཇུས་མ་གཞི་གཞན་པ་ལ་ངོས་འཛིན་ཡོད་པ་བྱས་བྱས་དྲིལ་བསྒྲགས་བྱེད་ཀྱི་མ་རེད། ད་ཨ་རིའི་རླུང་འཕྲིན་ཁང་ནང་ལ་ཨ་མི་རི་ཀའི་ནང་ལ་ལྟ་བ་འདྲ་མི་འདྲ། སྲིད་འཛིན་གྱི་ཕྱག་ལས་འགྲིག་པ་དང་མ་འགྲིག་པ་ཚང་མ་འདི་ནང་ལ་སྟོན་གྱི་ཡོད་པའི་ཁུལ། ལགས་སོ། ད་ན་ནིང་ད་ལོ་ལ་ད་སྤྱི་ཡོངས་ནས་བལྟས་པ་ཡིན་ན་ད་འཛམ་གླིང་གང་ས་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པའི་རྐྱེན་གྱིས་ད་རྒྱལ་ཁབ་དང་སྲིད་གཞུང་མང་པོ་ཞིག་གིས་གསར་འགོད་རང་དབང་ལ་དོ་ཕོག་བཏང་བའི་གནས་ཚུལ་ཐོན་ཡོད་རེད། དེ་ཡང་དེའི་ཁྲོད་ནས་རྒྱ་ནག་གི་ཅིག་སྤྱི་དམངས་གསར་འགོད་པ་ཚོ་ལ་ད་འཛིན་བཟུང་དང་དམ་དྲག་བྱས་པའི་གནས་ཚུལ་འདྲ་ཅིག་ན་ད་སྔོན་མ་ནས་ཡོད་པ་རེད། དེ་ཡང་ད་རྒྱ་ནག་ནང་དུ་ཉེ་ཆར་ད་ཅིག་ནམ་རྒྱུན་ད་འཛམ་གླིང་དཔེ་ཀློག་ཉིན་མོ་ཟེར་ཡ་དང་ད་བོད་ནང་ལོགས་ལ་ད་བོད་ཀྱི་ཡིག་གཟུགས་ཉིན་མོ་ཟེར་ཡ་དེ་འདྲ་མང་པོ་ཞིག་སྲུང་བརྩི་ཞུ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ལ་ཅིག་བལྟས་པ་ཡིན་ན་ཅིག་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཞེས་པའི་ཚིག་དེ་ཧ་ལམ་མཐོང་ཡ་མེད་པ་དེ་འདྲ་ནས་ཆགས་འདུག་སྐུ་ངོ་ལགས་ད་ལྟ་རྒྱ་དཀར་ནག་དང་ཧང་ཀང་གི་ཅིག་གསར་འགོད་རང་དབང་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་ན། ད་འདི་ད་ལྟ་གསུངས་པ་འདི་ངོ་མ་རེད། ད་ལྟ་ད་ལོ་ཏོག་དབྱིབས་ནད་རིམས་ཁྱབ་པའི་སྐབས་དེ་མང་ཚོགས་ལ་གནས་ཚུལ་སྤྲད་ཡག་སྐོར་གཞུང་འདྲ་མི་འདྲའི་གསལ་བསྒྲགས་འདི་བྱེད་ཕྱོགས་ཐོག་ལ་མི་མང་ནང་དུ་མཐོང་ཚུལ་མང་པོ་བྱུང་བ་རེད། མཐོང་ཚུལ་མང་པོ་བྱུང་བའི་ནང་ནས་ལུང་པ་མང་པོའི་ནང་ལ་གཞུང་གི་དྲིལ་བསྒྲགས་ལས་ཁུངས་རེད་བ། གསར་འགོད་ལས་ཁུངས་བརྒྱུད་ནས་གནས་ཚུལ་གནད་འགག་ཡོད་པ་མང་པོ་བཀག་སྡོམ་བྱས་པ། དེ་མེད་ན་གཏན་འཇགས་བྱས་པའི་རྐྱེན་གྱིས། ལུང་པ་ལ་ལུང་པའི་འཕྲོད་བསྟེན་དང་ལུང་པའི་ལས་ཀ་བྱེད་ཕྱོགས་ལ་ཕན་རྒྱུ་བཞག་ནས་གནོད་པའི་ད་དཔེ་མཚོན་རུ་དེ་འདྲ་མང་པོ་བཤད་ཡོད་རེད། ཁོ་དེ་འདྲ་ཡིན་ཙང་དཔེར་ན་ད་རྒྱ་ནག་ནང་རེད། ཨ་ནི་ལུང་པ་ཁ་ཤས་ལ་ད་ལྟ་ནད་རིམས་འདི་ཐོག་མར་གྱར་དུས་ཛ་དྲག་པོ་མེད་པ། གནས་ཚུལ་འདི་ཁུངས་དག་པོ་མེད་པའི་བཟོ་འདྲ་གཞུང་གིས་དྲིལ་བསྒྲགས་བྱེད་དུས་ཨ་ནི་ནད་རིམས་འདི་འཕེལ་རྒྱས་ཤུགས་ཆེན་པོ་ཕྱིན་པ། དེའི་རྐྱེན་གྱིས་ནད་པ་དང་འདས་གྲོངས་འགྲོ་ཡ་མང་པོ་ཕྱིན་པ་འདི་འདྲའི་དཔེ་མཚོན་བཤད་ཡོད་རེད། ཁོས་འདི་འདྲ་ཡིན་ཙང་སྤྱི་ཡོངས་གསར་འགྱུར་བརྒྱུད་ལམ་རེད། གནས་ཚུལ་དེ་ཚོ་ཁ་གསལ་ཕྱི་གསལ་ནང་གསལ་བྱས་ནས་ཕན་ཐོགས་ཆེ་ཡོད་རེད་ཅེས་བཤད་ཀྱི་ཡོད་རེད། ཁོས་དཔེ་རུ་ཞུས་ན་ད་རྒྱ་དཀར་ནག་གཉིས་ཀྱི་ཁྱད་པར་རུ་ཞུས་པ་ཡིན་ན། དཔེར་ན་རྒྱ་གར་ལུང་པ་ད་ང་ཚོ་བོད་པ་ཚོ་མང་པོ་རྒྱ་གར་ཡོད་པ་མཁྱེན་གྱི་རེད་བ། རྒྱ་གར་ནང་ལ་སྤྱིར་བཏང་གསར་འགོད་ལས་ཁུངས་འདི་ཞེ་དྲག་གུ་ཡངས་པོ་ཡོད་རེད། ཁོས་ད་སྐད་ཡིག་འདྲ་མི་འདྲ་ནང་ལ་ཡོད་རེད། ཨ་ནི་དབྱིན་ཇིའི་ནང་ལ་ཡོད་རེད། ཨ་ནི་གསར་འགོད་དེ་ཚོའི་ནང་ལ་རང་དབང་བྱས་བྱས་ག་ལ་གང་འཚམ་རང་དབང་ཤུགས་ཆེན་པོ་བྱས་བྱས་བྲིས་ཀྱི་རེད། ཨ་ནི་རྒྱ་གར་གཞུང་གི་དམིགས་བསལ་གསར་འགོད་ཟེར་ཡ་ཡོད་མ་རེད་དེ། རླུང་འཕྲིན་དང་རྒྱང་སྲིང་གི་དེ་འདྲ་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་རེད། མང་ཚོགས་ཀྱིས་གཞུང་གི་རླུང་འཕྲིན་དེ་ཉན་ཆོག་གི་རེད། ད་ག་ནང་བཞིན་སྒེར་གྱི་དེ་ཚོ་ཉན་ཆོག་གི་རེད། ཁོས་འདིའི་ཐོག་ལ་ག་རེ་ཟེར་དགོས་རེད། ད་ལུང་པ་མང་པོའི་ནང་རྩོད་གཞི་ཟེར་ནས་མི་འདུག་བསམ་བློ་བཏང་ཡག་གི་གནས་ཚུལ་ཆེ་བ་རེད། དེ་ཞུས་ན་སྙིང་བསྡུས་རུ་དེ་འདྲ་ཞིག་མེད་འགྲོ། ད་ཡིན་ནའི་ད་ལྟ་ཧོང་ཀོང་སོགས་བཞིན་ད་ངས་ཞུ་ཡ་ལས་རེད། དཔེར་ན་དེ་སྔོན་རང་དབང་ག་ལ་གང་འཚམ་གནས་ཚུལ་ཁྱབ་སྤེལ་ཆེན་པོ་བྱས་ཡོད་དུས། ད་ཉེ་བའི་ཆར་ལ་དམ་དྲག་ཤུགས་ཆེ་རུ་བཏང་འདུག་ང་། དེའི་ནང་ནས་ཧོང་ཀོང་གི་གསར་ཤོག་ད་གནད་འགག་ཆེ་ཤོས་ཨེ་པལ་ཀུ་ཤུའི་གསར་ཤོག་ཟེར་འདི་ཞིག་དང་དམ་དྲག་ཆེན་པོ་བྱས། ཡང་སེ་ཨ་ནི་ག་རེ་ཟེར་དགོས་རེད། བཀག་སྡོམ་བྱེད་ཡ་དང་གཞུང་གི་ཐེ་ཇུས་བྱེད་ཡ་དེ་འདྲའི་དེང་སང་མང་རུ་ཕྱིན་འདུག་ང་། ལགས་སོ། སྐུ་ངོ་ལགས། ད་ཁྱེད་རང་འདྲ་བྱས་ན་ད་དེ་སྔོན་བཙན་བྱོལ་ནང་ལ་ཤེས་བྱ་ཞེས་པའི་བོད་ཀྱི་དུས་དེབ་ཐོག་མར་གསར་འཛུགས་གནང་མཁན་གྱི་གྲས་རེད། ཁྱེད་རང་གི་ཉམས་མྱོང་སྒང་ནས་ཅིག་གཟིགས་པ་ཡིན་ན། ད་འདས་པའི་ལོ་མང་པོ་ཞིག་གི་ནང་ལ་ད་ང་རང་ཚོའི་བཙན་བྱོལ་ནང་གི་གསར་འགོད་རང་དབང་གི་འཕེལ་ཕྱོགས་དེ་ག་འདྲ་འདྲ་ཅིག་ཆགས་འདུག་ད་ལྟ་བོད་ཕྱི་ནང་གཉིས་ཀ་གི་ཅིག་གསར་འགོད་རང་དབང་གི་གནས་སྟངས་སྐོར་ནས་སྐུ་ངོ་ལགས་ལ་དགོངས་ཚུལ་ག་རེ་ཡོད་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་གསར་འགོད་ཀྱི་ལོ་རྒྱུས་ཞུས་པ་ཡིན་ན། ང་ཚོ་ག་ལ་གང་འཚམ་ད་ལུང་པ་གཞན་པའི་རྩིས་བྱས་ན་རྗེས་ལུས་ཐེབས་པའི་བཟོ་ཅིག་རེད། དཔེར་ན་59འི་གོང་ལ་ཡིན་ན་གསར་ཤོག་གཙོ་བོ་བོད་ནང་ཀློག་ཡ་དེ་ཨ་ནི་བོད་ཀྱི་མེ་ལོང་གསར་ཤོག་དེ་རེད་བ། དེ་ཨ་ནི་དངོས་གནས་བྱས་ན་རྒྱ་གར་ཀ་ལོན་སྦུག་ལ་ནས་སྟོན་དགོས་པ་རེད། བོད་ནང་གསར་ཤོག་ང་རང་ཚོས་བཙུགས་ཐུབ་ཡོད་མ་རེད། ད་59འི་རྗེས་ལ་མི་འདིའི་སྐབས་ལ་རྒྱ་མིས་བཙུགས་ཐུབ་ཡོད་མ་རེད། ཡིན་ནའི་བཙན་བྱོལ་ནང་སླེབས་ནས་ཐོག་མར་ལྟ་བུ་ང་ཚོ་རང་དབང་གསར་ཤོག་ཟེར་ཆོག་རེད། དེ་ཤུགས་ཆེ་ད་སྔ་མོའི་ལམ་སྲོལ་ཟེར་ནས་མི་འདུག་གཞུང་གི་དགོངས་ཚུལ་བསྟུན་པ། གཞུང་གི་དྲིལ་བསྒྲགས་ཞུ་ནས་མི་འདུག་འདིའི་སྐབས་དེ་མང་ཆེ་ད་བོད་ནང་རྒྱ་མིས་སྲིད་ཇུས་ངན་པ་དང་སྡུག་པོ་བཏང་གི་ཡོད་པའི་གཙོ་བོ་རུ་ཞིག་ད་ལྟ་བ་ལངས་ཕྱོགས་སོགས་བྱས་བྱས་གསར་འགྱུར་བཀོད་དགོས་རེད། འདི་ནས་རིམ་པས་རིམ་པས་ད་ལྟ་ཤེས་བྱ་གསར་ཤོག་ཟེར་ཡ་དང་། ཨ་ནི་ད་ལྟ་དེང་སང་ཡོད་པའི་དུས་དེབ་དང་གསར་ཤོག་ཆུང་ཆུང་དེ་འདྲ་མང་པོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ གསར་ཤོག་དེ་འདྲ་ཐོན་པ་རེད། མ་འཁྱོག་དྲང་བདེན་ཟེར་ཡ་དང་དེ་འདྲའི་རྩོམ་སྒྲིག་དེ་འདྲའི། ད་ག་ནང་བཞིན་བོད་ཡིག་ཙམ་མ་ཡིན་པའི་དབྱིན་ཇིའི་ནང་ལ་Tibetan Review་ཟེར་ཡ་དང་དེ་འདྲ་ཐོན་བྱས། སྤྱི་ཡོངས་ཞུས་པ་ཡིན་ན་ང་ཚོ་རང་དབང་ཅན་གྱི་གསར་ཤོག་སླེབས་པ་དེ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་གཅིག་ནས་གནས་ཚུལ་གསར་པ་མང་པོ་གཞུང་འབྲེལ་མིན་པའི་གནས་ཚུལ་འགྲེམས་སྤེལ་བྱེད་ཐུབ་པ། དེ་མིན་པ་གཞུང་འབྲེལ་མིན་པའི་ཡང་བསམ་ཚུལ། ཕྱིའི་ལུང་པ་འདྲ་མི་འདྲའི་བསམ་ཚུལ་ཡིན་ནའི་འདྲ། བོད་པ་ནང་ཁུལ་གྱི་བསམ་ཚུལ་ཡིན་ནའི་དེ་འདྲའི་མར་ཚང་མས་གོ་རྟོགས་སྤེལ་གོ་སྐབས་བྱུང་བ། ད་འགའ་ཤས་འགའ་ཤས་ཏན་ཏན་བོད་པའི་སྤྱི་པའི་སྒྲིག་འཛུགས་བོད་གཞུང་ལ་སྐྱོན་བརྗོད་ཀྱི་རྣམ་འགྱུར། དེ་མེད་ན་ལས་བྱེད་འདྲ་མི་འདྲ་ལ་སྐྱོན་བརྗོད། སྲིད་བྱུས་ལ་སྐྱོན་བརྗོད་ལ་སོགས་པ་དྲི་བ་ཆེན་པོ་དེ་འདྲ་བཏང་བ་དེ་འདྲ་ཏན་ཏན་བྱུང་ཡོད་རེད། ཡིན་ནའི་ཆེ་ས་ནས་གཟིགས་པ་ཡིན་ན། ག་ཚོད་གནས་ཚུལ་ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་ན་ཕན་ཐོགས་བྱུང་མེད་འགྲོ་བསམ་འདུག་ཁོས་ང་ཚོ་ད་བཙན་བྱོལ་ནང་གི་སྤྱི་ཚོགས་ཀྱི་ལས་ཀ་ཅིག་རེད། འདི་རིམ་པས་རིམ་པས་བོད་ནང་ལ་ཅིག་ཏོག་ཙམ་རང་དབང་ཅན་གྱི་གསར་ཤོག་དང་གསར་འགོད་པའི་ལས་གཞི་འདི་ཆེ་རུ་ཕྱིན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་ལགས་སོ། ད་ཉེ་ཆར་རྒྱལ་མཚམས་མེད་པའི་གསར་འགོད་རང་དབང་ལྷན་ཚོགས་ཀྱིས་ད་རྒྱལ་ཁབ་180་ལྷག་གི་ཅིག་གསར་འགོད་རང་དབང་གི་གནས་སྟངས་སྐོར་ནས་སྙན་ཐོ་ཞིག་བཏོན་གནང་ཤག་དེའི་ནང་ལ་ད་ཅིག་རྒྱ་ནག་གི་ཅིག་གསར་འགོད་རང་དབང་གི་གནས་སྟངས་འདྲ་ཅིག་ཟེར་ན་ད་རྒྱལ་ཁབ་180་ནང་ལ་ཅིག་177་པ་འདྲ་པོ་དེ་འདྲ་ཅིག་ཆགས་འདུག་ཅིག་རྒྱ་ནག་གི་ཅིག་གསར་འགོད་རང་དབང་གི་གནས་སྟངས་དེ་ཧ་ལས་པ་སྡུག་པོ་ཡིན་པ་དང་ཅིག་ལོ་རྟག་པར་ཅིག་འོག་ནས་ཡར་བརྩིས་ན་ཅིག་མཐའ་མ་མཐའ་མ་དེ་འདྲ་ཆགས་ཀྱི་ཡོད་རེད། ད་ད་ལོའི་ཅིག་དམིགས་བསལ་ཏོག་དབྱིབས་ནད་དུག་དང་ཅིག་རྒྱ་ནག་གི་སྤྱི་དམངས་གསར་འགོད་པ་མང་པོ་ཞིག་རྒྱ་ནག་གཞུང་གིས་ད་ལྟ་འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ལ་ཅིག་གསར་འགོད་པ་འགའ་ཤས་ཅིག་ད་དུང་གར་སོང་ཆ་མེད་དུ་ཆགས་ཡོད་རེད། ཡིན་ན་ཡང་ད་ཅིག་སྙན་ཐོ་དེའི་ནང་ལ་ཅིག་བལྟས་པ་ཡིན་ན་ད་ཅིག་རྒྱ་ནག་གི་ཅིག་གསར་འགོད་རང་དབང་གི་གནས་སྟངས་དེ་ཅིག་ལོ་སྔོན་མ་དེ་ཚོ་དང་ཅིག་འདྲ་པོ་འདྲ་པོ་འདྲ་ཅིག་ཆགས་འདུག་སྐུ་ངོ་ལགས་དེའི་སྐོར་ནས་ཅིག་དགོངས་ཚུལ་ག་རེ་ཡོད་ན། ད་དེའི་སྙན་ཐོ་འདིའི་ཚུར་ཕྱིའི་འཛམ་བུ་གླིང་ལ་ཞིབ་འཇུག་བྱེད་མཁན་མང་པོ་ད་ག་དེ་འདྲའི་ཐོན་གྱི་འདུག་བ། དཔེར་ན་ད་ལྟ་དེ་སྙན་ཐོ་དེ་Freedom House་དེ་མིན་འགྲོ། Freedom་རང་དབང་ཅན་གྱི་ལྷན་ཁང་ཟེར་ཡ་དེ་ནས་བཏོན་པ། རྒྱ་ནག་དང་ཨ་ནི་བྱང་ཀོ་རི་ཡ་གི་རེད་བ། གསར་འགོད་པའི་རང་དབང་དེ་ཞེ་དྲག་དམའ་པོ་འཛམ་བུ་གླིང་ནང་དམའ་ཤོས་གྲས་སྟོན་གྱི་ཡོད་རེད། ཨ་ནི་སྤྱིར་བཏང་དེའི་གནས་ཚུལ་དེ་ད་འཛམ་བུ་གླིང་ནང་ཡོངས་ཁྱབ་རེད། ཡིད་ཆེས་ཆེ་དེ་མང་ཆེ་ག་རེ་ཟེར་བ་རེད་ཟེར་ན། གསར་འགོད་པའི་ལས་རིམ་དེ་བྱུང་ན་གང་ཐུབ་ཐུབ་དྲང་པོ་ཅིག་དང་ཨ་ནི་གཞུང་གི་བཀག་སྡོམ་མེད་པ་དེ་ཡོད་ན་སྤྱི་ཚོགས་ལ་ཕན་ཐོགས་ཡོད་ཟེར་དེ་ད་ཅི་ཞུས་པ་ནང་བཞིན་རེད། དེ་གསལ་པོ་རེད། ད་ཡིན་ནའི་ད་ལྟའི་སྐབས་དེ་དཀའ་ངལ་གཅིག་ག་རེ་འཕྲད་པ་རེད་ཟེར་ན། དྲ་རྒྱའི་ཐོག་ནས་ད་སྔར་དང་མི་འདྲ་གསར་འགྱུར་བརྒྱུད་ལམ་མང་པོ་ཡོད་ཙང་ད་མང་ཚོགས་ཀྱིས་དབྱེ་འབྱེད་བྱེད་ཁག་པོ་བྱེད་དགོས་རེད། ག་གི་དྲང་བདེན་ཡིན་པ་ག་རེ་ངོ་མ་ཡིན་པ་དེ་འདྲ་ཡིན་ཙང་ད་དེ་མི་མང་སོ་སོ་ལས་འགན་བྱེད་དགོས་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་ད་གསར་འགོད་པའི་ཐོག་ལས་ཀ་ཡིན་ནའི་རེད། དྲིལ་བསྒྲགས་བྱེད་ཕྱོགས་ཐོག་ལ་ཕྱོགས་གཅིག་ནས་རྒྱ་ནག་གཞུང་དང་གུང་ཁྲན་ཏང་ལ་ལམ་འགྲོ་ཆེན་པོ་ཡོད་པའི་བཟོ་འགྲོ་གི་རེད། ག་རེ་བྱས་ཟེར་ན་ཉེ་བའི་ཆར་ལ་དཔལ་འབྱོར་ག་ལ་གང་འཚམ་གོང་འཕེལ་ཕྱིན། ཨ་ནི་ཅིག་ནུས་ཤུགས་ཟེར་ནས་ཆབ་སྲིད་ཀྱི་ནུས་ཤུགས་ཟེར་ནས་མི་འདུག་ཚོང་གི་ནུས་ཤུགས་ཟེར་ནས་མི་འདུག་དྲག་པོའི་ནུས་ཤུགས་ཤུགས་ཆེན་པོ་ཡོད་ཙང་མང་པོ་ཅིག་གིས་ད་བརྩི་བཀུར་མ་བྱས་རང་བྱས་བཟོ་ཅིག་ཁོས་འཛམ་གླིང་སྡིངས་ཆའི་སྒང་ད་རྩོད་པ་ཆེན་པོ་ཅིག་འདི་རེད་ད། དམངས་གཙོ་ཚད་ལྡན་ཡོད་པའི་རྒྱལ་ཁབ་ཀྱི་སྤྱི་ཚོགས་དེའི་ལམ་སྲོལ་ལ་ད་འཛམ་བུ་གླིང་འགྲོ་གི་རེད། དེ་མེད་ན་མི་ཤུགས་དབང་འཛིན་ཟེར་བ། དབང་འཛིན་དྲག་པོའི་གཞུང་ལྟ་བུ་ད་དབང་ཆ་པ་ཚང་མ་གཞུང་ལ་ཡོད་པའི་རྒྱ་ནག་ལྟ་བུ། དེ་མེད་ན་ཨུ་རུ་སུ་ལྟ་བུ་དེའི་ལམ་ཁ་ལ་ཕྱིན་མ་ཕྱིན་དེ། ད་འཛམ་བུ་གླིང་བསམ་བློ་བཏང་ཡག་དུས་ཚོད་ཆགས་པ་རེད་ཟེར་གྱི་རེད། ཁོས་ད་ང་ཚོ་མང་ཆེ་ད་ལྟ་ཕྱི་ལོགས་ཡོད་པའི་བོད་པ་ཚོ་རྒྱ་གར་དང་ཨ་མི་རི་ཀའི་ནང་ལ་བསྡད་མཁན་རེད། ང་ཚོས་འདུག་ང་རང་ཚོའི་ཉམས་མྱོང་རྒྱ་གར་ནང་གི་ཉམས་མྱོང་བལྟས་ནའི་རེད། ཨ་མི་རི་ཀའི་ནང་ཉམས་མྱོང་ནང་བལྟས་པ་ཡིན་ན། གཅིག་ནས་སྤྱིར་བཏང་རང་དབང་ཡོད་པའི་ལུང་པ་བྱས་སྤྱི་ཚོགས་བྱས། གཉིས་ནས་གསར་འགོད་པའི་ལམ་དང་དྲ་རྒྱའི་ལམ་དེ་ཚོ་ག་ཚད་གུ་ཡངས་པོ་དང་ཕྱོགས་ཚང་མ་ནས་བསམ་ཚུལ་བཤད་ཡག་གི་གོ་སྐབས་ཡོད་ན། ཕུགས་རྒྱང་རིང་པོའི་ཐོག་ལ་ཕན་ཐོགས་ཆེ་མེད་འགྲོ་བསམ་གྱི་རེད། སྤྱི་ཚོགས་དང་ལུང་པ་ལ། ད་ཡིན་ནའི་དེ་ཚོ་ག་རེ་ཟེར་རེད། མཐའ་གཅིག་ཏུ་ད་ལྟ་ང་ཚོས་ད་ལབ་ཐུབ་ཡ་ཡོད་མ་རེད་པ། ཡིན་ནའི་ཁོས་ང་ཚོས་ད་ལྟ་གསར་འགོད་རང་དབང་སྐོར་གླེང་སློང་དང་བསམ་བློ་བཏང་བ་དུས་ཚོད་དེ་རྒྱ་ནག་ནང་ལ་ག་རེ་བྱེད་ཀྱི་ཡོད་མེད། རྒྱ་མིས་ག་རེ་བྱེད་ཀྱི་ཡོད་མེད་དེ་ད་དེའི་ཐོག་ནས་གཟིགས་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། སྐུ་ངོ་ལགས་ང་ཚོའི་ལས་རིམ་ནང་ཕེབས་རྗེས་གསར་འགོད་རང་དབང་གི་གནད་དོན་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་།